རྒྱས་སྐུ་ཁམས་བཟང་། ང་ནི་ཁྱེད་རྣམས་ཀྱི་དྲ་གྲོགས་མཐོ་སྒང་བུ་མོའམ་ཡང་ན་ཏི་ཡན་ཡིན། ངས་དེ་རིང་འཛམ་གླིང་གི་ཉི་མ་སེར་པོ། སེམས་ཆུང་གི་སྐྱོ་ངལ་དུང་ཟླ། སྒེར་གཅོད་དང་དྲག་སྤྱོད། བཙན་དབང་དང་གཡོ་སྒྱུ་ཡི་ཁ་ལོ་བསྒྱུར་བའི་འཛམ་གླིང་གི་ཉི་མ་སེར་པོ་ཁོང་གི་སྐུའི་འཁྲུངས་སྐར་ཉིན་མོ་དེར། རྩོམ་པ་པོ་ཅུ་མིང་ནས་རྩོམ་གནང་བའི་ངའི་སྐྱེས་མཆོག་རྒྱལ་བ་རིན་པོ་ཆེ་ཞེས་པའི་སྙན་རྩོམ་ཞིག་གྱེར་འདོན་ཞུ་རྒྱུ་ཡིན་པས། ལྷན་རྒྱས་ཐུགས་སྤྲོ་པོ་ཡོང་བའི་རེ་བ་ཡོད། ངའི་སྐྱེས་མཆོག་རྒྱལ་བ་རིན་པོ་ཆེ། ཁྱེད་ཕ་ཡུལ་དང་བྲལ་ནས་ལོ་ངོ་ཧ་ཅང་མང་སོང་། ལོ་ངོ་དེ་དག་ནང་། ཁྱེད་ཀྱིས་བྲེལ་བ་འཚུབ་འཚུབ་ངང་ནས་ང་ཚོའི་དོན་དུ་ཉིན་མཚན་ལ་དབྱེ་བ་གཏན་ནས་མི་ཕྱེ། ཁྱེད་ཀྱིས་ཕ་ཡུལ་ལ་གཟིགས་པའི་སྤྱན་རས་གཏན་ནས་གཡོ་བ་མེད། རྒྱལ་བ་རིན་པོ་ཆེ། ད་དུང་ཁྱེད་ཀྱིས་རྒས་གཉེར་མེད་པའི་གཞན་གྱི་དཀྱིལ་འཁོར་མཇལ་དུས། ང་ལ་བརྩེ་བ་མེད་པའི་བདེ་བ་ཞིག་སྦྱིན་ཡོང་། ཁྱེད་གོམ་པ་ཁྱར་ཁྱོར་གྱིས་ཕེབས་པར་མཇལ་དུས། ངའི་སྙིང་ལ་ན་ཟུག་ཚད་མེད་བཏང་གི་ལ་ང་སེམས་པ་ཧ་ཅང་སྐྱོ་གི། རྒྱལ་བ་རིན་པོ་ཆེ། ངས་འཇིག་རྟེན་དེར་ཐོག་མར་ཨ་མའི་སྐད་སྒྲ་དང་ལྷན་དུ་གོ་ཡོང་ནི་ཁྱེད་ཡིན་ལ། ཨ་མའི་སྐད་སྒྲ་དང་ལྷན་དུ་ཡལ་བ་མེད་པ་ཁྱེད་ཁོ་ན་ཡིན། རྒྱལ་བ་རིན་པོ་ཆེ། ང་ཆུང་ཆུང་སྐབས་སུ་ངའི་ཨ་མས་ཉིན་ལྟར་དགོང་མོ་ཉལ་ཁར་མཆོད་ཁང་དུ་སྨོན་ལམ་འདེབས་བཞིན་ཐག་རིང་ན་གཟིགས་ཀྱི་འདུག། སྤྱན་ཤེལ་བསྣམས་པའི་བླ་མ་ཞིག་གི་སྐུ་པར་མདུན་ན་མིག་ཆུ་ཤར་ཤར་གཏོང་གི་འདུག། ངས་དེ་དུས་ཁྱེད་སུ་ཞིག་ཡིན་མིན་ཧ་མ་གོ་ན། ཁྱེད་ནི་བདག་གི་ཨ་མའི་སེམས་ཁོང་ནས་ཁྱད་དུ་འཕགས་པའི་མི་ཞིག་ཡིན་པ་ཤེས་སོང་། དེ་ནས་ཉིན་ཞིག་ཨ་མས་ངུ་ངག་འདྲེས་མའི་ཕྱག་རྒྱ་བཅངས་ཤིང་། རྒྱལ་བ་རིན་པོ་ཆེ། ངའི་མི་ཚེ་དེར་ཁྱེད་མཇལ་ཐུབ་ཀྱི་ཨེ་རེད་ཟེར་གྱི། ངས་རྒྱལ་བ་རིན་པོ་ཆེ་གང་དུ་བཞུགས་ཡོད་མེད་ཧ་མ་གོ་ན། ཡིད་ལ་སྐྱོ་གདུང་ཚད་མེད་བྱུང་། དེ་ནས་ཨ་མས་ཁྱེད་ཀྱི་སྐུ་པར་ཆུང་ཆུང་ཞིག་ངའི་སྐེ་ལ་བཏགས་བྱུང་། དུས་དེ་ནས་བཟུང་། ངས་ཀྱང་སྔ་དགོང་ཚང་མར་ཁྱེད་སྐུ་གཟུགས་བདེ་བོ་ཡོང་བའི་སྨོན་ལམ་འདེབས་བཞིན་ཡོད། ཨ་མ་དང་འདྲ་བར། ངའི་སྤོ་ལགས་དྲིན་ཅན་ཁོང་ཡང་ཁྱེད་མཇལ་བར་སྒུག་བཞིན། འཇིག་རྟེན་ཕྱི་མར་ཕེབས་སོང་། སྐུ་གྲོངས་ཁར། རྒྱལ་བ་རིན་པོ་ཆེ། རྒྱལ་བ་རིན་པོ་ཆེ་ཞེས་ཚིག་ཡང་ཡང་སྨྲས་སོང་ཟེར། རྒྱལ་བ་རིན་པོ་ཆེ། ཕ་ཡུལ་གྱི་མི་ཚོ་ཟླ་བ་ལས་ཁྱེད་མཇལ་གྱི་ཟེར་གྱི། མཚམས་རེ་ཁོ་ཚོ་ཟླ་བ་ལ་ཁ་ཕྱོགས་ཏེ་སྨོན་ལམ་འདེབས་བཞིན་འདུག། ངས་ཀྱང་ཆུང་བྱིས་པའི་དུས་སུ་ཟླ་བའི་ནང་གི་རི་བོང་གི་གཟུགས་དེ་ཁྱེད་ལ་བརྩིས་མྱོང་། ཁྱེད་ནི་ཟླ་བ་བཞིན་ཕ་ཡུལ་གྱི་ནང་མི་ཚོའི་སེམས་ཁོང་ན་དྭངས་གཙང་གིས་ཁེབས་འདུག། ངས་ཉིན་ལྟར་ངའི་སྤོ་ལགས་ལ། རྒྱལ་བ་རིན་པོ་ཆེ་གང་དུ་བཞུགས་ཡོད་དམ་ཞེས་ཡང་ཡང་དྲིས་མྱོང་། སྤོ་ལགས་ཀྱིས་མིག་མཐའ་ནས་མཆི་མས་གང་ཞིང་། ཐག་རིང་དུ་མཛུབ་མོ་བརྐྱང་བ་ལས་སྐད་ཆ་གང་ཡང་སྨྲས་མི་ཐུབ། དེ་ནས་ཉིན་ཞིག་སྤོ་ལགས་ཀྱིས་ང་ལ། རྒྱལ་བ་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་རེད། ཁོང་གིས་ང་ཚོ་ཚང་མ་ལ་གཟིགས་ཀྱི་རེད་ཟེར། དུས་དེ་ནས་བཟུང་། ངས་ང་ཚོའི་ནང་གི་རྒྱལ་བ་རིན་པོ་ཆེའི་སྐུ་པར་དེ་ང་ལ་གཟིགས་ཀྱི་ཡོད་པའི་ཚོར་སྣང་སྐྱེས་བྱུང་། སློབ་ཆུང་སྐབས་ལ་ངེད་ཅག་བྱིས་པ་ཚོས་དགེ་རྒན་ལ་རྒྱལ་བ་རིན་པོ་ཆེའི་སྐོར་བཤད་རོགས་ཞེས་ཞུས་དུས། དགེ་རྒན་གྱི་མིག་མཐའ་ནས་དྭངས་ཤིང་གསལ་བའི་མཆི་མ་རེ་རེ་བཞིན་འགྲིལ་ཡོང་སྟེ་ངུ་སྐད་འདྲེས་མའི་རེ་ཟུང་ལས་བཤད་མི་ཐུབ། སློབ་ཁང་དུ་ང་ཚོ་ཚང་མ་ངུ་མྱོང་། རྒན་ལགས་བུ་མོ་དེས་སློབ་ཕྲུག་ཚོ་མ་ངུ་ཞིག། གལ་ཏེ་ང་ཚོ་ངུ་བ་ཡིན་ན་རྒྱལ་བ་རིན་པོ་ཆེའི་སེམས་སྡུག་འགྲོ་གི་རེད་ཟེར་གྱི། ཡིན་ན་ཡང་། ཁོ་མོའི་མིག་ཆུ་ལ་བརྩེ་བ་གཏན་ནས་མི་འདུག། རྒྱལ་བ་རིན་པོ་ཆེ། དེ་ལྟར། དུས་ཀྱི་ནམ་ཟླ་རེ་རེ་བཞིན་འདས་པའི་ཤུལ་ལ། ང་དང་ངའི་ཕ་ཡུལ་གྱི་མི་རྣམས་ཁྱེད་གླེང་བཞིན་ཁྱེད་མཇལ་བར། ཕྱི་དྲོ་ཉི་ནུབ་ཀྱི་དུས་སུ་ཧི་མ་ལ་ཡའི་གངས་རིའི་ཕྱོགས་སུ། མིག་མཐའ་ནས་མཆི་མས་གང་ཞིང་། ཁྱེད་མཇལ་བའི་ངང་ཚུལ་དེ་ནི། བྱིས་པ་ཚོས་ཡུན་རིང་མ་མཇལ་བའི་རང་ཉིད་ཀྱི་ཕ་མ་སྒུག་པ་དང་གཉིས་སུ་ མེད། རྒྱལ་བ་རིན་པོ་ཆེ། ཕ་ཡུལ་གྱི་གཅེན་གཅུང་ཚོ། བརྙན་འཕྲིན་ལས་ཁྱེད་ཕྱི་རྒྱལ་དུ་ཕེབས་པ་མཇལ་བྱུང་ཟེར་གི། ཁོ་ཚོ་ནམ་ཞིག་ཁྱེད་བོད་ལ་ཕེབས་ཀྱི་རེད་ཟེར་གི། ད་དུང་། ཁོ་ཚོས་བོད་ཆས་གཙང་མ་རེ་གྲ་སྒྲིག་བྱས་ནས་ཁྱེད་ཕེབས་བསུ་དགོངས་ཀྱི་ཡོད་ཟེར་གི། རྒྱལ་བ་རིན་པོ་ཆེ། དེ་ལྟར་ཡ་ང་བའི་བདག་ཅག་བོད་གཞིས་བྱེས་གཉིས་ལ་ཐུགས་རྗེས་གཟིགས་ཏེ། ཁྱེད་སྐུ་ཚེ་ཡུན་ནས་ཡུན་དུ་བརྟན་ཤོག། རེ་སྒུག་གི་མིག་ཟུང་བཙུམ་མ་མྱོང་བའི་ཕ་ཡུལ་གྱི་སྤུན་ཟླ་རྣམས་ལ་དགོངས་ནས། ཁྱེད་གངས་ཅན་ལྗོངས་སུ་མྱུར་དུ་མྱུར་དུ་ཕེབས་རོགས། ཉི་ཟླ་སྐར་གསུམ་མྱུར་དུ་མྱུར་དུ་ཕེབས་རོགས།